ཨུ་རུ་སུའི་རྒྱལ་སྲུང་དཔོན་པོ་སེར་གི་ཤའི་གུ་གིས་རེས་གཟའ་ཟླ་བའི་ཉིན་ལ་བརྙན་ལམ་བརྒྱུད་ནས་ཨུ་རུ་སུས་ཡུ་ཁུ་རེན་གྱི་ཤར་ཕྱོགས་གྲོང་ཁྱེར་ལུ་ཧན་སི་ཀི་ནང་དུ་རྒྱལ་ཁ་ཐོན་ཡོད་ཅེས་སྲིད་འཛིན་ཕུ་ཏིན་ལ་སྙན་སེང་ཞུས་ཡོད་ཅིང་། དེ་ནི་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་གནས་ཚུལ་དེ་ཕྱིར་བསྒྲགས་བྱས་པ་དང་སྦྲགས། རྒྱལ་ཁ་ཐོན་ཟིན་པའི་དམག་དཔུང་དེ་ཚོ་ལ་ངལ་གསོ་བྱེད་དུ་བཅུག་ནས་དམག་གི་ནུས་སྟོབས་ཡར་རྒྱས་གཏོང་དགོས་པའི་འབོད་སྐུལ་བྱས་འདུག་དེ་དང་དུས་མཚུངས་སུ་ཡུ་ཁུ་རེན་གྱི་དཔོན་དམག་རྣམས་ལུ་ཧན་སི་ཀི་གྲོང་ཁྱེར་ནས་ཕྱིར་འཐེན་བྱེད་དགོས་འཁེལ་འདུག་དེ་ཡང་མོ་སི་ཁོ་ཡི་དམག་དཔུང་ལ་རྒྱལ་ཁ་ཐོབ་མ་ཐག་ཁོ་ཚོ་ཡི་དམིགས་པ་གཏད་ཡུལ་དེ་ལམ་སང་ལུ་ཧན་སི་ཀི་གྲོང་ཁྱེར་འཁྲིས་ལ་ཡོད་ཅིང་། འདས་པའི་ཟླ་བ་5འི་རིང་ལ་ཨུ་རུ་སུས་བཙན་བཟུང་བྱེད་ཐུབ་མེད་པའི་རྡོ་ནེ་སི་ཀི་གྲོང་ཁྱེར་ཕྱོགས་ལ་ཁ་འཁོད་ཡོད་པ་རེད། ཡུ་ཁུ་རེན་ཕྱོགས་ནས་བརྗོད་དོན་ལ། ད་ལྟ་ཨུ་རུ་སུའི་དམག་དཔུང་གིས་རྡོ་ནེ་སི་ཀི་ཞིང་ཆེན་གྱི་སེ་བར་སི་ཀི་དང་ཧྥེ་ཏོ་རེབ་ཁ། སྦག་མ་ས་གནས་སོགས་ལ་དཔུང་འཇུག་བྱེད་སྙིང་ཆེ་ཞིང་། ས་ཁུལ་དེ་དག་བརྒྱ་ཆའི་ཕྱེད་ཀ་ཙམ་གྱིས་ད་ལྟ་ཨུ་རུ་སུའི་སྟངས་འཛིན་འོག་ཏུ་ཚུད་ཡོད་པ་རེད། གཞན་ཡང་དེང་སང་ཡུ་ཁུ་རེན་གྱི་དམག་གི་རྟེན་གཞི་ཆགས་ཡོད་པའི་སི་ལོ་ཝན་སི་ཁི་དང་ཁ་ར་མ་ཐོར་སི་ཁི་ས་ཁུལ་ལ་ཡང་ཨུ་རུ་སུས་ཚུར་རྒོལ་བྱེད་རྒྱུ་ཡི་ཉེན་ཁ་ཡོད་པ་རེད་ཅེས་ཉེན་བརྡ་བཏང་འདུག་ཡུ་ཁུ་རེན་ཕྱོགས་ནས་བརྗོད་དོན་ལྟར་ན། རེས་གཟའ་ཉི་མའི་ཉིན་ལ་ཨུ་རུ་སུའི་དམག་གིས་སི་ལོ་ཝན་སི་ཁི་ས་ཁུལ་ལ་གཏོར་རྒོལ་བཏང་ནས་བུ་མོ་ལོ་9ཚུད་པའི་ཁྱོན་མི་དྲུག་ལ་སྲོག་སྐྱོན་དང་། གཞན་མི་19ལ་རྨས་སྐྱོན་བྱུང་བཅུག་ཡོད་པ་རེད། གཞན་ཁ་ར་མ་ཐོར་སི་ཁི་ས་ཁུལ་ལ་ཡང་ཉིན་དེ་ལ་ཨུ་རུ་སུའི་དམག་གིས་གཏོར་རྒོལ་ཐེབས་འདུག་དབྱིན་ཇིའི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་སྤེལ་བའི་གསང་བའི་སྙན་ཐོ་ཞིག་ལས། རྡོན་བྷ་སི་གི་འཛིང་འཁྲུག་དེ་ནི་རྙོག་འཛིང་ཆེ་བ་ཞིག་དང་དུས་ཚོད་ནར་འགྱངས་གཏོང་ཐབས་ཤིག་རེད། དེ་མ་མཐའ་ཡང་འབྱུང་འགྱུར་གཟའ་འཁོར་འགའ་ཤས་ནང་ཚུད་ལ་འགྱུར་བ་འགྲོ་མི་སྲིད་པ་རེད་ཅེས་གསལ་སྟོན་གནང་འདུག་དེ་ཡང་སུད་སི་རྒྱལ་ཁབ་ཀྱིས་ཡུ་ཁུ་རེན་བསྐྱར་གསོ་ཡོང་ཐབས་ལ་དམིགས་ནས་ལུ་ཀ་ནོ་ས་གནས་སུ་རེས་གཟའ་ཟླ་བ་དང་མིག་དམར་ཉིན་གཉིས་ཀྱི་རིང་ལ། འཛམ་གླིང་རྒྱལ་ཁབ་བཅུ་གྲངས་ཤིག་དང་དེ་བཞིན་རྒྱལ་སྤྱིའི་རྩ་འཛུགས་དང་ཚོགས་པ་ཁག་གི་དབུ་ཁྲིད་རྣམས་མཉམ་ཞུགས་གནང་བའི་བརྙན་ལམ་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། ཚོགས་འདུ་དེ་ཡི་ཐོག་ཏུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན། Війна Росії проти України — це не просто намагання. དམག་འཁྲུག་དེ་བཞིན་ད་ལྟ་ད་དུང་མུ་མཐུད་ནས་གནས་ཡོད་རེད། ང་ཚོ་ལ་དཀའ་ངལ་མང་དག་ཅིག་འཕྲད་ཀྱི་ཡོད་རེད་དེ། ཕམ་ཁ་མྱོང་མེད། རྒྱལ་ཁབ་སླར་གསོ་ཡོང་དགོས་ན་ངེས་པར་དུ་དཔལ་འབྱོར་རོགས་རམ་ལ་བརྟེན་དགོས་ཅེས་དང་། ཡུ་ཁུ་རེན་གྱི་རྒྱལ་ཁབ་སླར་གསོ་དེ་ནི་ང་ཚོ་གཅིག་པུ་ལ་རྒྱལ་ཁ་ཐོབ་མིན་ཙམ་མ་ཚད་པར། དེ་ནི་འཛམ་གླིང་དམངས་གཙོ་རྒྱལ་ཁབ་ཚང་མས་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་པའི་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་ཤིག་རེད། དེ་ནི་ཡུ་ཁུ་རེན་རྒྱལ་ཁབ་གཅིག་པུ་ཡི་འགན་མ་རེད་ལ། དེ་ནི་འཛམ་གླིང་དམངས་གཙོ་རྒྱལ་ཁབ་དག་གི་ཐུན་མོང་གི་ལས་འགན་རེད་ཅེས་ནན་བརྗོད་གནང་འདུག་དེ་བཞིན་ཡུ་ཁུ་རེན་གྱི་སྲིད་བློན་ཌེ་ནིས་ཤི་མེལ་གྱིས་ཚོགས་འདུ་དེ་ཡི་ཐོག་ཏུ། ཡུ་ཁུ་རེན་ལ་དཔལ་འབྱོར་སླར་གསོ་ཡོང་དགོས་ན་ཉུང་མཐའ་ཡང་ཨ་སྒོར་ཐེར་འབུམ་750ཙམ་ཅིག་དགོས་ཀྱི་འདུག་ཅེས་གསུངས་འདུག་དེ་སྔོན་སྤྱི་ཟླ་5པའི་ནང་དུ་ནུབ་ཆིངས་དམག་དོན་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུ་ཡི་ཐད་ཡར་ཞུ་བྱེད་མཁན་གྱི་ཡུ་རོབ་ནང་གི་ཧྥིན་ལན་དང་སུའེ་ཏན་རྒྱལ་ཁབ་གཉིས་ལ། ཁ་སང་རེས་གཟའ་མིག་དམར་ཉིན་ལ་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་ངོས་ནས་གྲོས་གཞི་ལ་མཚན་རྟགས་བསྐྱོན་ཏེ་དངོས་སུ་ཆོག་མཆན་དང་རྒྱབ་སྐྱོར་ཐོན་ཡོད་ཅིང་། རྒྱལ་ཁབ་དེ་གཉིས་ཀྱིས་ཨུ་རུ་སུས་ཡུ་ཁུ་རེན་དམག་བརྒྱབ་པའི་ཐད་ངོ་རྒོལ་ཡོད་པའི་རྣམ་འགྱུར་གསལ་པོ་བསྟན་ཡོད་པ་རེད། དེ་ཡང་ཡེ་ཤུ་ཆོས་དཔོན་ཧྥ་རན་སིས་ལགས་ནས་དེ་སྔོན་ཨུ་རུ་སུའི་བཙན་འཛུལ་བྱེད་སྟངས་ལ་སྐྱོན་བརྗོད་ཐེངས་མང་གནང་མྱོང་ཡོད་པ་དང་། ཁོང་གིས་རེས་གཟའ་སྤེན་པའི་ཉིན་ལ་རོའི་ཊར་གསར་ཁང་གི་བཅར་འདྲི་དང་ལེན་གནང་སྐབས་གསུངས་དོན། Io vorrei andare. ཟླ་བ་འདིའི་ཟླ་མཇུག་ཙམ་ལ་ཁོ་རང་ཁ་ན་ཌ་ནང་དུ་འཚམས་གཟིགས་ཕེབས་གྲུབ་རྗེས། གངས་ལྗོངས་མོ་སི་ཁོ་དང་ཀིའེ་ལ་ཕེབས་ཐུབ་རྒྱུའི་རེ་བ་ཡོད་པ་དང་། ཝན་ཊི་གི་ཕྱི་སྲིད་དྲུང་ཆེ་ཕ་རོ་ལིན་དང་ཨུ་རུ་སུའི་ཕྱི་སྲིད་དཔོན་པོ་ལཱབ་རོབ་གཉིས་ནས་ཆོས་དཔོན་ཁོང་མོ་སི་ཁོ་ལ་ཕེབས་རྒྱུའི་ཐད་ནས་གྲོས་མོལ་བྱུང་ཡོད་སྲིད་པ་རེད་ཅེས་གསུངས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།